ཨ་རིའི་རྒྱལ་སའི་མངའ་ཁུལ་གྱི་ཆེ་རུའི་མེ་ཏོག་གི་བཀྲག་མདངས་ལ་ལྟ་མཁན་ཇེ་མང་དུ་འགྲོ་བཞིན་པ་དང་། རྒྱལ་ཁབ་གླིང་ག་ཞབས་ཕྱི་ཁང་གིས་མི་ཚོགས་ལ་ཛ་དྲག་གི་འབོད་སྐུལ་བྱས་ཡོད། གཞུང་འཛིན་པས་ཊུ་ཝི་ཊར་འཕྲིན་ཐུང་ནང་ད་ནས་འགྲིམ་འགྲུལ་བཀག་སྡོམ་གྱི་ཐབས་ཇུས་བསྟེན་ཏེ་མི་མང་པོ་དེ་རུ་འཛོམས་མི་ཐུབ་པ་བྱ་རྒྱུ་ཡིན་ཟེར། གཟའ་ཉི་མའི་ཉིན་སྲིད་འཛིན་ཁྲོམ་ཕུ་ཡིས་ཨ་རིའི་ཏོག་དབྱིབས་རིམས་ནད་ལ་དམག་འཁྲུག་བྱེད་བཞིན་པ་ཡིན་ཞེས་གསུངས་ཡོད། It's never been anything like this. འདི་འདྲ་ཞིག་གཏན་ནས་བྱུང་མྱོང་མེད། དེ་ནི་གདུག་རྩུབ་ཅན་ཞིག་རེད། ཡིན་ན་ཡང་ལྟད་མོ་བ་ཁ་ཤས་ན། Yeah, you don't get the coronavirus from cherry blossoms. ཁྱེད་ལ་ཆེ་རུའི་མེ་ཏོག་ནས་ཏོག་དབྱིབས་རིམས་ནད་མི་འགོས། བདེ་འཇགས་ངང་གནས་རྒྱུ་དང་ཁྲིམས་བརྩི་རྒྱུ་ནི་གལ་ཆེ། ཉེན་ཁ་ཡོད་པ་དག་བྱ་མི་རུང་ཟེར། I figure we're keeping safe distance. ངས་བལྟས་ན་ང་ཚོས་ཕན་ཚུན་ལ་རྒྱང་བཀྱེད་ཡོད། ང་འདི་ནས་ཡུན་རིང་མི་འདུག་ངས་གཅིག་ལ་ཡང་ལག་པ་འཆང་གི་མེད་ཟེར། འཛམ་གླིང་ག་ས་གང་གི་སྲིད་གཞུང་དག་གིས་མི་སེར་རྣམས་སོ་སོའི་ཁྱིམ་དུ་སྡོད་དགོས་པའི་འབོད་སྐུལ་དང་བཀའ་ཁྱབ་བཏང་ཡོད་ན་ཡང་། ལྟད་མོ་བ་ཞིག་གིས་དེ་ལ་མཐོང་ཚུལ་མ་འདྲ་བ་བཟུང་ཡོད། The idea of being outside, adding that སྒོ་ཕྱི་ལོགས་ལ་ཐོན་པ་འདིས་ང་ཚོ་ལུས་སེམས་གཉིས་ཀར་བདེ་ཐང་སྦྱིན་པ་ཡིན་པས་དེ་ནི་གལ་ཆེན་པོ་ཡིན་ཟེར། མོས་ཉེན་ཁ་ཆེ་རུ་བཏང་ཡོད་པ་ཤེས་ཀྱི་ཡོད་པ་དང་། ཁོང་མ་བུ་བཞི་བོས་གཞི་རྩའི་གཟབ་ནན་བྱེད་ཀྱི་ཡོད་ཟེར། A little bit more awareness, especially of elderly people. I know I felt that. གོ་རྟོགས་ཆེ་རུ་གཏོང་གི་ཡོད། དམིགས་བསལ་གྱིས་རྒན་རྒོན་རྣམས་ལ་ཡིན། ངས་བྱིས་པ་རྣམས་ལ་ང་ཚོ་དང་རྒྱང་བཀྱེད་དགོས་པ་དང་། ཉེན་ཁ་ཅན་གྱི་མི་སྣ་དག་རང་དགར་འཇོག་དགོས་ཞེས་བཤད་ཀྱི་ཡོད་ཟེར། ཆེ་རུའི་མེ་ཏོག་དུས་ཆེན་དང་འབྲེལ་བའི་མཛད་སྒོ་མང་ཤས་ཤིག་ཕྱིར་འཐེན་བྱས་པ་དང་། ཉེ་འཁོར་གྱི་ས་འོག་མེ་འཁོར་འབབ་ཚིགས་ཁག་ཅིག་ཀྱང་སྒོ་བརྒྱབ་ཡོད་པ་རེད།